རྣམ་པ་ལྷན་རྒྱས་ལྷག་དཀར་བཟང་། ད་རིང་ནི་བོད་རྒྱལ་ལོ་2148། རབ་གནས་ལྕགས་གླང་ལོའི་བོད་ཟླ་དྲུག་པ་ཆུ་སྟོད་ཟླ་བའི་ཚེས་པ་26་དང་། ཕྱི་ལོ་2021་ལོའི་ཟླ་བ་8་པའི་ཚེས་4། རེས་གཟའ་ལྷག་པའི་ཉིན་གྱི་གསར་འགྱུར་ལས་རིམ་དེ་འགོ་འཛུགས་ཞུ་གི་ཡིན། ད་རིང་གི་ལས་རིམ་འདིའི་ནང་། འདི་ལོའི་བཙན་བྱོལ་བོད་མིའི་སློབ་གྲྭ་ཁག་གི་འཛིན་རིམ་12་ཡིག་རྒྱུགས་གྲུབ་འབྲས་དེ་བཞིན་སྔར་བྱུང་མ་མྱོང་བའི་གྲུབ་འབྲས་བཟང་པོ་ཐོན་པའི་སྐོར་དང་། བཀའ་སློབ་སྙན་གྱི་ནོར་བུ་ཞེས་པའི་བོད་ཀྱི་བརྙན་འཕྲིན་གྱི་ལེ་ཚན་གསར་པ་ངོ་སྤྲོད་ཞུ་རྒྱུ་ཡིན། བཅས་ལས་རིམ་རྒྱས་པ་ཁག་གཤམ་ལ་རིམ་པས་གཟིགས་རོགས་གནང་། རྒྱ་གར་རྒྱལ་ཡོངས་འཛིན་རིམ་12་ཀྱི་ཡིག་རྒྱུགས་ནང་བཙན་བྱོལ་བོད་མིའི་སློབ་གྲྭ་ཁག་གི་ཡིག་རྒྱུགས་འཕྲོད་པའི་བརྒྱ་ཆ་དེ་བཞིན་99.81་ལོན་པ་མ་ཟད། སློབ་ཕྲུག་27་གྱིས་བརྒྱ་ཆ་95་ཡན་ལོན་ཏེ། ད་བར་གྱི་བཙན་བྱོལ་བོད་མིའི་སློབ་གྲྭའི་ལོ་རྒྱུས་ཁྲོད་གྲུབ་འབྲས་བཟང་ཤོས་ཐོན་ཡོད་པའི་སྐོར་བོད་མིའི་སྒྲིག་འཛུགས་ཤེས་རིག་ལས་ཁུངས་ནས་གསུངས་ཡོད་པ་རེད། ཡིག་རྒྱུགས་གྲུབ་འབྲས་གསལ་བསྒྲགས་དེ་བཞིན་རྒྱ་གར་དབུས་འབྲིང་རིམ་ཤེས་ཡོན་ལྷན་ཚོགས་ནས་ཉེ་དུས་ཕྱི་ཚེས་30་ཉིན་སྤེལ་ཡོད་པ་རེད། ད་ལན་སྲིད་སྐྱོང་སློབ་ཡོན་བཞེས་མཁན་ཁྱོན་བསྡོམས་སློབ་ཕྲུག་གྲངས་27་བྱུང་བ་ནས། སློབ་མ་གྲངས་21་མ་སུ་རི་བོད་ཁྱིམ་ནས་རེད་འདུག་པ་དང་། དེ་ནས་མོན་གྷོ་སམ་བྷོ་ཊ་ནས་གཉིས། ད་ག་ནང་བཞིན་རྡ་སྟེང་བོད་ཁྱིམ་དང་སུ་ཇཱ་བོད་ཁྱིམ། གོ་པལ་པུར་བོད་ཁྱིམ། སྦེལ་ཀོབ་སམ་བྷོ་ཊ་བཅས་ནས་གཅིག་རེ་བཅས་བྱུང་འདུག། སྤྱིར་འདི་ལོ་རྒྱ་གར་དུ་རྟེན་གཞི་བྱས་པའི་འཛིན་རིམ་12་ཀྱི་བོད་མིའི་སློབ་གྲྭ་ཁག་16་ནས་སློབ་མ་གྲངས་1162་ཡིག་རྒྱུགས་ནང་འཛུལ་ཞུགས་བྱས་པའི་ཁྲོད། སློབ་ཕྲུག་གཉིས་མ་གཏོགས་ཆ་ཚང་རྒྱུགས་འཕྲོད་པ་དང་། སློབ་ཕྲུག་གཉིས་དེ་བསྐྱར་རྒྱུགས་གཏོང་དགོས་པའི་གནས་སྟངས་ཆགས་འདུག། ཐེངས་འདིར་བོད་མིའི་སྒྲིག་འཛུགས་ཤེས་རིག་ལས་ཁུངས་ནས་བཙན་བྱོལ་བོད་མིའི་སློབ་གྲྭ་ཁག་གི་སློབ་མ་དང་དགེ་རྒན་རྣམས་ནས་གཟེངས་སུ་ཐོན་པའི་གྲུབ་འབྲས་སོན་ཐུབ་པ་བྱུང་བར་ཡི་རང་བསྔགས་བརྗོད་རྒྱ་ཆེ་ཞུས་འདུག། འདི་ག་བོད་ཀྱི་བརྙན་འཕྲིན་ཚན་པ་ནས་རྒྱལ་བའི་བླ་གཟའ་ལྷག་དཀར་ཉིན་དང་སྟབས་བསྟུན། བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ད་བར་གལ་ཆེའི་བཀའ་སློབ་སྩལ་བ་ཁག་ཟུར་འདོན་གྱིས་བཀའ་སློབ་སྙན་གྱི་ནོར་བུ་ཞེས་པའི་ལེ་ཚན་གསར་པ་ཞིག་འགོ་འཛུགས་གནང་ཡོད་པ་རེད། འདི་ག་བོད་ཀྱི་བརྙན་འཕྲིན་ཚན་པའི་འགན་འཛིན་བསྟན་འཛིན་དབང་ཕྱུག་ལགས་ཀྱིས། བཀའ་སློབ་སྙན་གྱི་ནོར་བུ་ལེ་ཚན་བང་སྒྲིག་ཕྱོགས་དང་། གལ་ཆེའི་དུས་ཚིགས་ཁག་དང་བསྟུན་ནས་བཀའ་སློབ་ཟུར་འདོན་གནང་ཕྱོགས་སོགས་ལེ་ཚན་སྤྱི་ཡོངས་ཀྱི་སྒྲོམ་གཞིའི་སྐོར་ལ་ངོ་སྤྲོད་གནང་གསལ། ལགས་རེད། ད་ཁ་སང་སྤྱི་ཟླ་བདུན་པའི་གི་ཚེས་6་ཉིན་མོ་འདི་ལ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཕྱི་ལུགས་ལྟར་དགུང་གྲངས་86་ལ་ཕེབས་པའི་གི་ཅིག་ཉིན་མོ་འདི་དང་བསྟུན་བྱས། ད་ང་ཚོའི་གི་ལས་རིམ་གསར་པ་ཅིག་འདུག་བྱས་འགོ་བཙུགས་ཡོད་རེད་བ། འདི་ལས་རིམ་འདི་གི་མིང་ལ་ཡ་བཀའ་སློབ་སྙན་གྱི་ནོར་བུ་བྱས་བྱས་ལབ་བསྡད་ཀྱི་ཡོད་རེད། ད་རྩ་བའི་ལས་རིམ་འདི་ག་རེ་རེད་ལབ་པ་འདྲ་ཞིག་ན། ད་སྐྱབས་མགོན་རིན་པོ་ཆེ་གི་ད་དེ་སྔ་ནས་ད་ཅིག་བརྗོད་གཞི་འདྲ་མིན་ཐོག་ལ་ད་བཀའ་སློབ་མང་པོ་ཅིག་ཕེབས་ཡོད་རེད་བ། དཔེར་ན་ཆ་བཞག་ན་འཕྲོད་བསྟེན་དང་འབྲེལ་བའི་ཡིན་ནའི་རེད། ཤེས་ཡོན་དང་འབྲེལ་བའི་ཡིན་ནའི་རེད། ཆབ་སྲིད་དང་འབྲེལ་བའི་ཡིན་ནའི་རེད། ད་ག་ནང་བཞིན་གྱི་ད་སྐྱབས་མགོན་རིན་པོ་ཆེ་གི་ནང་ཆོས་དང་ཚན་རིག་གི་བར་ལ་ཡ་འབྲེལ་ལམ་འདིའི་སྐོར་ལ་ཡིན་ནའི་རེད། ད་བརྗོད་གཞི་འདྲ་མིན་ཐོག་ལ་ཡ་བཀའ་སློབ་ཕེབས་ཕྱོགས་འདི་ཚོ་ཅིག་ང་ཚོའི་གི་ཟུར་འདོན་བྱས་བྱས། ད་བདུན་ཕྲག་གཅིག་གི་རེས་གཟའ་ལྷག་པ་ཅིག་ལྷག་དཀར་གྱི་ཉིན་མོ་འདི་དང་བསྟུན་བྱས། ཨ་ནི་ཞོགས་པ་ཆུ་ཚོད་8་དང་ཕྱེད་ཀ་ལ་འདུག་བྱས་བྱས་ང་ཚོས་མར་སྟོན་གནང་གི་ཡོད་རེད། ད་འདི་གི་ཅིག་གི་དམིགས་ཡུལ་གཙོ་བོ་འདི་ག་རེ་རེད་ལབ་ན་རེད་བ། ད་དེ་སྔ་ཅིག་དེང་སང་ཡིན་ན་ད་ང་ཚོ་སྐྱབས་མགོན་རིན་པོ་ཆེ་གི་བཀའ་སློབ་འདི་ཚོ་ད་ཐད་ཀར་དྲ་ལམ་བརྒྱུད་བྱས་འདུག་བྱས་རྒྱང་སྲིང་བྱེད་ཀྱི་དུས་ཚང་མས་འདུག་བྱས་མཇལ་ཐུབ་ཀྱི་རེད། ཡིན་པ་ཡིན་ནའི་ད་སྔོན་མ་སྐབས་སྔོན་མ་འདི་བ་ལ་ཡ་བཀའ་སློབ་གནང་རྒྱུ་ཚོ་ད་དེ་སྔ་ཅིག་གནང་རྒྱུ་འདི་ཚོ་ང་ཚོ་ཅིག་བརྙན་མཛོད་རང་ལ་མ་གཞི་ད་ཐད་ཀར་འདུག་བྱས་མཇལ་མེད་དུས། ད་འདི་ཚོ་ད་ད་ལྟ་ང་ཚོ་སྲིད་སྐྱོང་གི་དགོངས་པ་གཞིར་བཟུང་ད་འདི་ཚོ་མར་ཟུར་འདོན་བྱས་བྱས། ཨ་ནི་ལྷག་པར་དུ་དམིགས་བསལ་གྱི་ད་གཞོན་སྐྱེས་ཚོ་ལ་ཡ་འདུག་བྱས་མར་འདུག་བྱས་ཡོད་བཟོ་ཐུབ་ན་ཅིག་དགེ་མཚན་ཡོད་རེད་བྱས་བྱས་འདུག་བྱས་ལམ་སྟོན་ཕེབས་པ་གཞིར་བཟུང་ད་འདུག་བྱས་ང་ཚོ་འགོ་བཙུགས་པ་ཆགས་བསྡད་ཡོད་རེད། ད་འདི་ད་ཅིག་རེས་གཟའ་ལྷག་པ་ཆ་ཅན་ཞོགས་པ་ཆུ་ཚོད་8་དང་ཕྱེད་ཀ་ལ་ཡ་ད་ང་ཚོ་བོད་ཀྱི་བརྙན་འཕྲིན་གྱི་ངོ་དེབ་རེད། ད་ག་ནང་བཞིན་ཨིན་སི་ཊ་གྷི་རམ་རེད། ད་ག་ནང་བཞིན་གྱི་ཡུ་ཊུབ་རེད། ད་རྡ་རམ་ས་ལ་ཁུལ་འདི་བ་ཅིག་ན་ང་ཚོ་ཅིག་གི་སྦག་སུ་ཀེ་བལ་བརྒྱུད་བྱས་འདུག་བྱས་རྒྱང་སྲིང་འདུག་བྱས་ཞུ་བསྡད་ཡོད་རེད། ད་ལས་རིམ་འདི་གཅིག་ནས་ད་ཅིག་ད་ད་ལྟ་སླེབས་ལ་ཉེ་བ་ད་དམངས་གཙོ་དུས་ཆེན་འདྲ་བོ་ཅིག་ན། ད་དེ་སྔ་སྐྱབས་མགོན་རིན་པོ་ཆེ་གི་དམངས་གཙོ་དང་འབྲེལ་བའི་བཀའ་སློབ་མང་པོ་ཞིག་ཕེབས་བསྡད་ཡོད་ར། དེ་དུས་ད་དེ་རིང་གཟའ་ལྷག་པ་ལ་ཡ་ད་འདུག་བྱས་དེ་རིང་གཟའ་ལྷག་པ་ནས་འགོ་བཙུགས་བྱས། ད་དམངས་གཙོ་དུས་ཆེན་མ་སླེབས་བར་དུ་ལ་ཡ་གཟའ་ལྷག་པ་ཆ་ཅན་ལ་ཡ་ད་སྐྱབས་མགོན་རིན་པོ་ཆེ་དམངས་གཙོ་དང་འབྲེལ་བའི་གི་བཀའ་སློབ་ག་རེ་ག་རེ་ཕེབས་མེད་དེ་ཚོ་ཡང་གནད་འགག་ཚོ་ང་ཚོ་ཟུར་འདོན་བྱས་བྱས་འདུག་བྱས་སྟོན་ཡ་འདུག་བྱས་འགོ་བཙུགས་ཡོད་ཟེར་ཞུ་ཡ་ཡིན། ད་ད་ལྟ་བར་དུ་ང་ཚོ་སྟོན་བསྡད་དེ་ཆ་ཚང་འདི་ད་སྐྱབས་མགོན་རིན་པོ་ཆེ་བོད་སྐད་ནང་ལོགས་ལ་བཀའ་སློབ་གནང་རྒྱུ་ཆ་རྐྱང་རྐྱང་ཞུ་ཆགས་བསྡད་ཡོད་རེད། ད་ཡིན་པ་ཡིན་ན་ཡང་རྗེས་ལ་ཡ་ད་སྐྱབས་མགོན་རིན་པོ་ཆེ་གིས་དཔེར་ན་ཆ་སྐད་ཡིག་གཞན་པའི་ནང་ལོགས་ལ་གསུང་རྒྱུ། དཔེར་ན་ཆ་ཨིན་སྐད་ནང་ལོགས་གསུང་རྒྱུ་ཡང་བཀའ་སློབ་རྙིང་པ་དེ་འདྲ་ཡོད་ར། དེ་ཚོ་ཡིན་ན་ཡང་མུ་མཐུད་ནས་ད་ཅིག་རིམ་པས་འདུག་བྱས་ཟུར་འདོན་བྱས་བྱས་ང་ཚོ་འདུག་བྱས་བྱས་རྒྱང་སྲིང་ཞུ་གི་ཡིན་ཞེས་ཞུ་ཡ་ཡིན། ད་ད་ལྟ་བཀའ་སློབ་སྙིང་གི་ནོར་བུ་གི་ལེ་ཚན་འདི་རུ་ད་སྤྱིར་བཏང་ནི་ང་ཚོ་ད་ཅིག་རྒན་གཞོན་ཕར་ཚུར་ཚང་མས་ཀྱི་དོ་སྣང་ཆེན་པོ་བྱེད་བསྡད་ཡོད་པ་གི་རྣམ་པ་ཅིག་འདུག་ཞེས་མཐོང་བསྡད་ཀྱི་འདུག། ང་ཚོའི་དཔེར་ན་ཆ་བཞག་ན་ངོ་དེབ་དང་དེ་འདྲའི་ནང་ལོགས་ལ་ཡ་བླུགས་ཡོང་དུས་དེ་ཚོ་གི་ལྟ་མཁན་གྱི་གྲངས་ཀ་ནི་ག་ལ་གང་འཚམ་ཅིག་ཡོང་བསྡད་ཀྱི་འདུག། དེ་འདྲ་ཞུ་ཡ་ཡིན། སྤྱིར་བཀའ་སློབ་སྙིང་གི་ནོར་བུ་ཞེས་པའི་ལེ་ཚན་འདི་བཞིན་དེ་རིང་རེས་གཟའ་ལྷག་པའི་ཉིན་འདོན་ཐེངས་དྲུག་པ་དེ་རྒྱང་སྲིང་གནང་ཡོད་པ་དང་། ལེ་ཚན་འདི་བཞིན་བོད་ཀྱི་བརྙན་འཕྲིན་གྱི་ངོ་དེབ་དང་ཡུ་ཊུབ། ཨིན་སི་ཊ་གྷ་རམ་སོགས་སྤྱི་ཚོགས་དྲ་ལམ་ཁག་དང་། དེ་ནང་བཞིན་བཞུགས་སྒར་རྡ་སའི་སྦག་སུ་ཀེ་བལ་བརྒྱུད་རྒྱང་སྲིང་གནང་བཞིན་ཡོད་པ་རེད། ལེ་ཚན་འདི་ལ་ཕྱི་ནང་མང་ཚོགས་ཀུན་ནས་ཀྱང་ཧ་ཅང་གི་དགའ་མོས་གནང་བཞིན་འདུག་ད་བར་ལེ་ཚན་འདིའི་ནང་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བོད་སྐད་ཐོག་བསྩལ་བའི་བཀའ་སློབ་ཁག་འདོན་སྤེལ་གནང་བཞིན་ཡོད་པ་དང་། གཟའ་འཁོར་སྔོན་མའི་ལེ་ཚན་ནང་དུ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཕྱི་ལོ་1993ཟླ་བ་7པའི་ཚེས་19ཉིན་བོད་མིའི་སྒྲིག་འཛུགས་བཀའ་ཤག་གི་ཚོགས་ཁང་དུ་སྲི་ཞུའི་ལས་བྱེད་རྣམས་ལ་ལྷག་བསམ་སྐོར་བཀའ་སློབ་བསྩལ་བའི་བཀའ་སློབ་འདི་གཟིགས་རོགས་གནང་། གལ་ཆེ་ཤོས་ང་རང་ཚོ་ག་སོག་རེད་ཅིག་ཤེས་པ་དེ་ད་བསམ་པ་རྣམ་དག་གི་རྒྱབ་མདུན་ངོ་བོ་མེད་པའི་ཐོག་ནས་ཅིག་བསམ་པ་རྣམ་དག་གི་ད་ཧུར་ཐག་པ་ཐག་བྱས་དེ་ད་འདི་ལ་ཐུག་གི་ཡོད་རེད། རྩ་དོན་ད་འདི་ཡིན་པ་རེད། ས་དེ་ཡོང་བ་ལ་ཡ་མི་སུ་དང་སུ་ཡིན་ནའི་དཔེར་ན་ཆོས་ཉམས་ལེན་བྱེད་པ་ལ་ཡང་ཅིག་ཉམས་ལེན་གྱི་གནད་ཤེས་པ་ཙམ་གྱིས་མི་ཆོག་པ། ཉམས་ལེན་གྱི་གནད་དེ་ལག་ལེན་ལ་བཀལ་ནས་ཅིག་ཉམས་ལེན་བྱེད་ཡག་ཅིག་ཡོང་བ་ལ་ཡ་འདུན་པ་ཤུགས་དྲག་པོ་ཅིག་དགོས་ཀྱི་ཡོད་རེད། ས་དེ་འདྲ་ཡིན་པ་ཡིན་དུས་ཙང་ནས་ང་རང་ཚོ་ཅིག་དེ་ད་ཅིག་བོད་གཞུང་གི་ལས་ཀ་བྱེད་མཁན་ཚོའི་ངོས་ནས་ཡིན་ནའི་ཅིག་སོ་སོའི་ཅིག་བསམ་བློའི་ཅིག་ཤེས་ཚད་རུ་ཡོད་བསྡད་པ་ཁོ་ངོ་ཐོག་རང་སྤྱི་པའི་དོན་དག་གི་ཐོག་ལ་ཡ་སྤུངས་ཐུབ་ཡག་ཅིག་དང་ཅིག་སྤྱི་པའི་དོན་དག་གི་ཐོག་ལ་ཡ་ནུས་པ་བཏོན་ཐུབ་པ་ཞིག་ཡོང་དང་མ་ཡོང་ཟེར་བསྡད་ཡག་དེ་ད་ལྷག་བསམ་ལ་ཡ་ཁོ་རག་ལས་པ་ཡིན་དུས་ཙང་ནས། གང་ལྟར་ཅིག་མིའི་འགུལ་སྐྱོད་རྒྱག་ཡག་ཚང་མ་ལོ་མིའི་སེམས་ཤུགས་ཀྱི་ཐོག་ནས་འགུལ་སྐྱོད་རྒྱག་དགོས་ཀྱི་ཡོད་རེད། ས་དེ་འདྲ་ཡིན་པ་ཡིན་དུས་ཙང་ནས་ད་ལྷག་བསམ་ཟེར་བསྡད་ཡག་དེ་དཔེ་གལ་ཆེན་པོ་འདུག་ག། ང་ཚོའི་ལྷག་བསམ་འདི་རང་རྒྱལ་གཞན་ཕམ་གྱི་རྩ་བ་ཡང་མ་རེད། རང་ཉིད་གཅིག་པུ་ཁེ་གྲགས་དོན་དུ་གཉེར་བའི་ད་ཅིག་ཁེ་དང་གྲགས་པ་ཅིག་ཡོང་ཡག་གི་དོན་དག་ལ་ཡ་ད་ཅིག་འབད་རྩོལ་བྱས་པ་ཅིག་མ་རེད། དེ་འདྲའི་གི་དེ་ལྷག་བསམ་མིན་པ་རེད། གནས་ཚུལ་མང་པོ་ཞིག་ཏུ་བསམ་བཏང་ཡོང་དུས་བོད་སྤྱི་པའི་དོན་དག་ཟེར་བསྡད་ཡག་དེ། ང་ཚོ་མི་ས་ཡ་6ཅིག་གི་དོན་དག་ཆུང་ཆུང་ཅིག་མིན་ཏེ་དོན་དག་ཆེན་པོ་ཞིག་ལ་འབྲེལ་བ་ཡོད་བསྡད་པ་ཆགས་ནས་ཡོད་པ་ཡིན་དུས་དེ་གི་གནས་ཚུལ་དེ་ང་ཚོ་བསམ་བློ་ནང་ལ་ཡ་ཆུ་རེ་ཐོག་ནས་བསམ་བློ་འཁྱེར་སོ་ཞིག་བྱུང་བ་ཡིན་ན་དེ་ལྷག་བསམ་ཟེར་གྱི་ཡོད་རེད། སུ་གཅིག་ལ་ཡང་གནོད་པ་སྐྱེལ་བསམ་པའི་བསམ་བློ་མེད་དེ་ཀུན་ལ་ཕན་སེམས་ཀྱི་བསམ་པས་ཀུན་ནས་བསླངས་ཏེ། ཨ་ནི་དང་དེ་འདྲའི་ཅིག་གི་བསམ་པས་ཀུན་ནས་བསླངས་ཏེ་ང་ཚོ་ད་ག་ཚོད་རེད། ཀུན་སློང་དེ་འདྲ་ཞིག་གིས་ཟིན་པ་ཞིག་བྱུང་བ་ཡིན་ན་དེ་ལ་ཡང་ལྷག་བསམ་ཟེར་གྱི་ཡོད་རེད། ལྷག་བསམ་གྱི་རྒྱབ་འཁྱོག་པ་དེ་ཟེར་གྱི་ཡོད་རེད། ངས་ཅིག་ད་ཕོགས་ཀྱི་ཅིག་འདི་གི་ལས་ཀ་བྱེད་ཀྱི་ཡོད་བསམ་པའི་བཟོ་འདྲ་བོ། ཅིག་ད་ང་རའི་འཕྲལ་སེལ་གྱི་ཅིག་ད་དོན་དག་ཅིག་ཡིན་བསམ་པའི་ང་རའི་ཅིག་མིང་ཡོང་ཡག་གི་ཅིག་ང་རའི་ཅིག་ད་ཅིག་ལྟོ་གོས་ཡོང་ཡག་གི་དོན་དག་ཡིན་བསམ་པའི་ཐོག་ནས་ལས་ཀ་བྱས་པ་ཡིན་ན། ཨ་ནི་གཅིག་བྱས་ན་ད་ལས་ཀ་བྱས་དེ་ལས་ལྷག་ཞིག་ཁོས་དེ་དངུལ་བཟོ་ས་ཞིག་རག་པ་ཡིན་ན་ལམ་སང་དེ་མ་ཐག་ལ་མཆོང་རྒྱག་རྒྱག་ཅུང་ཞིག་རྒྱག་གི་རེད། ཁོ་དངུལ་དོན་དག་ལ་ལས་ཀ་བྱེད་ཀྱི་ཡོད་རེད་མ་གཏོགས་ཁོ་ལྷག་བསམ་གྱི་ཐོག་ནས་ལས་ཀ་བྱེད་ཀྱི་མེད་པ་ཡིན་དུས་ཙང་ནས་མདུན་ལམ་དེ་ལས་དྲག་ཞིག་དངུལ་འདི་ལས་མང་ཙམ་བཟོ་ས་བྱུང་པ་ཡིན་ན་ལམ་སང་དེ་གཞུག་གུ་ཀྱེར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 ་ལ་འགྲོ་བསྡད་ཡ་ཅིག་གི་དཔེ་ཆགས་ཀྱི་འདུག་བ། རེད་བ། ད་ཡང་ཅིག་དཔེ་ཐོབ་གོ་ས་རུ་ཅིག་གི་དོན་དག་དང་ཅིག་གི་གང་ལྟར་ག་ཚོད་རེད་ཕ་གི་ད་ཕོགས་རེད་ཟེར་རེད། ད་དེའི་ངས་ད་ལས་ཀ་མ་བྱས་ན་འགྲིག་མ་རེད་བསམ་པར་བརྗོད་པ་ཡིན་ན་ཨ་ནི་ཞོགས་ཀས་ལས་ཁུངས་ཚུགས་དུས་ཡ་ཕྱི་ཙམ་ཞིག་སྐར་མ་5ལས་མ་བྱུང་ནས་ཕྱི་ཙམ་ཞིག་ང་ཚོ་འཛམ་གླིང་དུས་གཉིད་ཞེ་དྲག་གོ་དུས་ཙ་ནས་ཆུ་ཚོད་ཐིར་སྐད་བརྒྱབ་ནས་ཏོག་ཙམ་ཉལ་གི་འདུག་བ། ང་ཚོ་ཉལ་གི་ཡོད་པ་ང་ཡང་དེ་བྱེད་ཀྱི་ཡོད། གཉིད་ཞེ་པོ་ཅིག་བོ་བསྡད་དུས་ཆུ་ཚོད་ཐིར་ཞིག་བཏང་དུས་ཙ་ནས་ཡང་སྐར་མ་1ད་ཉལ་ན་ཨའུ་ཙམ་མེད་འགྲོ། སྐར་མ་2ཉལ་ན་ཨའུ་ཙམ་མེད་འགྲོ་བསམ་ནས་དྲན་གྱི་འདུག་བ། ས་དེའི་བཟོ་འདྲ་བྱས། ཁྱེད་རང་ཚོ་ཕོགས་གཅིག་པོ་དོན་དག་ལ་ཡང་ལས་ཁུངས་འགྲོ་མཁན་དེ་ཚོ་གྲས་དེ་ཨ་ནི་ཆུ་ཚོད་ཟིན་ནས་ད་སྐར་མ་1ག་ད་ཨའུ་ཙམ་མེད་འགྲོ། སྐར་མ་5ཨའུ་ཙམ་མེད་འགྲོ་བསམ་པ་ཞིག་ཨ་ནི་ཉི་མ་གཅིག་གཉིས་ཤིག་ལ་སྐར་མ་1-2ཡིན་འགྲོ། དེ་ནས་ག་ལེ་ག་ལེ་བློ་ཁོག་ཆེ་རུ་ཕྱིན། མགོ་ནས་ཙི་ཏག་ཏག་ངས་མེད་པ་བྱས། ཅིག་ངོ་ཚ་ཁྲེལ་གཞུང་སྐྱེ་ས་རུ་མེད་པ་ཡིན་དུས་ཙང་ནས་ག་ལེ་ག་ལེ་ལ་ཡ་སྐར་མ་1-2དེ་སྐར་མ་5-6རུ་སྐར་མ་བཅུ་གྲངས་རུ་ཨ་ནི་ག་ཚོད་ཟིན་ནས་ཆུ་ཚོད་ཕྱེད་ཀ་ཟེར་རོ། ག་ཚོད་ཆུ་ཚོད་ཕྱེད་ཟེར་དེ་བྱས་ཡ་ཉེན་ཁ་འདུག་ག་ཤེས་སོང་ང་། ཁོའི་བསམ་བློའི་ནང་ལ་ཡ་ཕ་གི་ད་ཕོགས་ཤིག་ཟེར་བ་ཡིན་ཙང་ད་ཅིག་ལས་ཀ་ལས་ཁུངས་ཅིག་འགྲོ་ན་འགྲོ་དགོས་རེད་བསམ་པ་རེ་ཞིག་མ་གཏོགས་སེམས་ཀྱི་གཏིང་ནས་འགུལ་སྐྱོད་ཐེབས་ཡག་གི་ལྷག་བསམ་དེ་རྒྱབ་མ་འཁྱོག་པ་རེད། ཤེས་སོང་ང་། ས་དེ་འདྲ་ཡིན་པ་ཡིན་དུས་ཙང་ནས་ལྷག་བསམ་ཟེར་བསྡད་ཡག་དེ་ཡོད་པ་ཡིན་ན་ལས་ཀ་ལ་ཡ་དཀའ་ངལ་ཕལ་ཆེར་འཕྲད་ཀྱི་མ་རེད། ལས་ཀ་བྱེད་དུས་ཙང་ནས་ཅིག་སོ་སོས་དཀའ་ངལ་བྱུང་པ་ཡིན་ན་ཨ་ཙི་ད་དངོས་གནས་དྲང་གནས་ལོས་ཡིན་བསམ་པ་ཞིག་ད་དེ་ངའི་གཟི་བརྗིད་ཡིན། དེ་ངའི་བྱས་རྗེས་ཡིན། ད་ངའི་དངོས་གནས་དྲང་གནས་ཀྱི་ཆོས་དང་བསམ་བློ་བཏང་པ་ཡིན་ན་ནི་ད་དངོས་གནས་ལས་སྒྲིབ་དག་ཡག་ཅིག་ཡིན། དེ་ངའི་ཚོགས་བསགས་ཡག་ཅིག་ཡིན་བསམ་པའི་བསམ་བློ་ཅིག་འཁོར་ཐུབ་ཀྱི་རེད། ད་རིང་གི་གསར་འགྱུར་ལས་རིམ་འདི་ཙམ་ཡིན། འདི་ག་བོད་ཀྱི་བརྙན་འཕྲིན་ནས་རྒྱང་སྲིང་ཞུ་བའི་ལས་རིམ་ཁག་ཆ་ཚང་གཤམ་གྱི་དྲ་ཚིགས་ཐོག་གཟིགས་རྒྱུ་ཡོད་པས་དེ་དོན་རྣམ་པ་ཚོས་དགོངས་འཇགས་གནང་རོགས་གནང་།